Happy New Year! ཡ་རྫོགས་སོང་། Nice lights. Oh, wow. Nice. Perfect. Good. Light. Ooh. Nice room. Well, what all we have here? Oven, there's a coffee maker with few coffees, and there's a tea as well. And then on the bottom shelf, there's a fridge. Beautiful. Beautiful. So this is our room for tonight, and here we will be winding up our 2020 and welcome 2021. What a view! This looks beautiful. དེ་ལའི་ཊིང་ཡག་པོ་དེ། སྔོན་ཕྱིན་ན་ཡང་ད་ང་ཚོ་we have planned to celebrate this new year together with friends. ཨ་ནི་ང་ཚོ་གྲོགས་མོ་མཉམ་དུ་གྲོགས་མོ་དེ་ཚོ་མཉམ་དུ་སེ་ལི་བྷི་རེ་ཊི་བྱེད་པི་ལེ་ནིང་བྱེད་རེད་དེ། བཊ་ད་ཁ་སང་ལོག་ཌའུན་ཆགས་ནས་ཨ་ནི་རུལ་སི་དེ་ཡང་སི་ཊི་རིག་ཆགས་འདུག་ཨ་ནི་ཟ་ཁང་དེ་ཚོ་ནང་ལ་གལ་སྲིད་མི་འདུག་ཟ་ཁང་ནང་ལོགས་ལ་འགྲོ་ན་ཁོང་ཚོ་དང་པོ་ཨ་ནི་ཕོལ་སི་དེ་ག་རེ་ནའི་ཡ་ག་ར་ཕོལ་སི་གི་ཟ་ཁང་ནང་ལ་དེ་རེད་ཡ། ཨ་ནི་ཡང་སི་ཊི་རིག་ཆགས་འདུག་ཡ། ཁོང་ཚོ་གི་ད་ག་ལ་བར་ད་ཨེ་ཌི་རེ་སི་སོ་སོ་ནང་གི་ཨེ་ཌི་རེ་སི་གཅིག་པ་ཡིན་ན་མ་གཞི་མཉམ་དུ་བསྡད་མི་འདུག་ཡ། རུམ་གཅིག་ནང་ལོགས་ལ་ཨེ་ཌི་རེ་སི་གཅིག་པ་ཡིན་རྒྱུ་ཚང་མ་མཉམ་དུ་བསྡད་ཡ་རེད་ཤག་ཨ་ནི་ག་རེ་ཚང་མ་ལ་རི་སི་བེན་ཌི་སྤྲད་འདུག་ཡ། རི་སི་བེན་ཌི་ང་ཚོ་རྩེད་མོ་རྩེ་བ་པཱག་དང་ཨེ་འདྲ་འགྲོ་དུས་མ་ལ་ག་རེ་རི་སི་བེན་ཌི་སྤྲད་ཡ། རྩེད་མོ་རྩེ་ཡ། འོན་ཏེ་འགྲོ་རི་སི་བེན་ཌི་སྤྲད་འདུག་ད་རང་ཡ། ཨ་ནི་འོན་ཏེ་རི་སི་བེན་ཌི་དེ་ནི་མིན་ག་རེ་འོན་ཏེ་རི་སི་བེན་ཌི་དེ་མི་འདུག་གལ་སྲིད་ག་ལ་བར་ད་རི་སི་བེན་ཌི་མེད་ན་མི་འདུག་ཨ་ནི་ཟ་ཁང་ནང་ལོགས་འགྲོ་ཡ་མི་འདུག་ཡ། ཨ་ནི་ཕྱི་ལོགས་ནས་སྔོན་མ་འགྲོ་ནས་ད་ག་ཕྱི་ལོགས་ནས་ད་ཐུག་སུ་འགྲོ་བྱེད་ག་འགྲོ་ཡ་འདུག་ཡ། འོན་ཏེ་བི་ནི་བྱས་མི་འདུག་ཡ། ཡང་སི་ཊི་རིག་ཆགས་བཟོས་ཤག་ཨ་ནི་དང་པོ་ང་ཚོ་ཕོལ་སི་ལ་མི་འདུག་ད་ཕ་ཡར་ཝོག་སི་འགྲོ་ཡོད་རེད་བསམ་སྐོར་ར་རྒྱག་ག་འགྲོ་དུས་མ་ལ་མི་འདུག་ཨེ་འདྲ་མི་མང་པོ་འདུག་ཨེ་འདྲ་མི་མང་པོ་འདུག་ཡ། ཁ་རའུ་ཌི་ཡེ་ཤེས་ཡ་མོ་ཊ་གང་འཚམ་འདུག་བེད་ཁོ་ར་དེ་ཊ་རེ་ཕིག་ནང་ལ་ལྷག་ནས་ཡ། ཨ་ནི་ཕ་ཡར་ཝོག་སི་ཏིས་ཅིག་སྟོན་ས་ར་ཡ། ཕ་ཡར་ཝོག་སི་ཏིས་ཁ་སེ་ཀེན་ཌི་ཁ་ཤས་ཅིག་གང་ལ་བྱེད་ས་འོང་དེ་བི་ནི་མཐོང་ཡ་རམ། མཐོང་ཡ། Also, the cops have got few cars. ཨ་ནི་ཀོབ་སི་ད་སྙིང་རྗེ། ཨ་ནི་མོ་ཊ་དེ་ཚོ་ད་སྨྱོན་པ་སྨྱོན་པ་ཁོ་ར་རེད་ཤག་ཧོན་ཁོ་ར་རྒྱག་ནས་ཡ། འོང་འདྲ་རེད་ཤག་ད་འོང་འདི་ཕྱིན་ནི་མི་འདུག་དང་པོ་ང་ཚོ་སེ་ལི་བྷི་རེ་ཊི་བྱས་ར་མ་སོང་། འདི་ག་ལ་དང་པོ་ང་ཚོ་གཉིས་ཆ་ལས་ཀ་ཡོད་རེད་ཡ། ལས་ཀ་ཚར་ནས་སྤྲོད་ཡིན་པ། ཨ་ནི་འོང་འགྲོ་རེད་ཤག་ཡ། ད་ད་རིང་ང་ཡིན་ཅག་ཨ་ནི་འོང་འདི་ཕྱིན་ན་ག་རེ་ད་དང་པོ་ང་ཅིག་ཀ་བར་ཨབ་བྱས་ཅིག་ད་རིང་ང་ཡིན་ཅག་ད་ག་ས་མི་འདུག་ཨ་ནི་མི་གཞན་པ་སོ་སོ་གྲོགས་མོ་མཉམ་དུ་ནི་སེ་ལི་བྷི་རེ་ཊི་བྱས་མི་འདུག་ར། ཨ་ནི་ང་རང་གཉིས་ཆ་ཞིལ་ཏེ། རུམ་འདི་དེ་ཟ་ཁང་ནང་ད་ག་སེ་ལེན་ལྷོད་ལྷོད་བྱས་ནས་རི་ལེག་སི། 2021 རི་ལེག་སི་བྱས་ནས་སི་ཊར་ཊི་བྱེད་ཆེད་དུ་ཡ། I hope2021དེ་མི་ད་ལྟ་ད་ག་ལ་བར་ད་མི་ཚང་མ་ལོ་ལ། མི་ཚང་མ་ལོ་ལ་2021དེ་སྐྱིད་པོ་དང་ཨ་ནི་ན་ཚ་མེད་པ་དང་ཨ་ནི་ག་ལ་བར་བསམ་དོན་ལྷུན་གྱིས་གྲུབ་པ་ཤོག་ག་ལ་བར་ད་སོ་སོ་གི་བསམ་རྒྱུ་ཌི་རིམ་སི་དེ་ཚོ་ཚང་མ་ཨ་ནི་འགྲུབ་པ་ཤོག་ལབ་ཡིན། 2021དེ། 2020དེ་ཨ་ནི་ག་རེ་ཡིན་ན་ད་མི་འདི་སྡུག་ག་བྱུང་ན་ཚང་མ་མི་འདི་དྲན་པ་བརྗེད་ནས་རྒྱབ་ལོགས་ལ་བཏང་། ཨ་ནི་ལོ་གསར་པ་དེ་སྐྱིད་པོ་བྱས་ནས་ང་ཚོ་ཝེལ་ཀམ་བྱེད། 2021དེ་ད་སྐྱིད་པོ་ཡོང་བ་ཤོག་མི་ཚང་མ་ལ། ཨ་ནི་འོང་འགྲོ་རེད་ད། And lastly, go Corona, go. ཁ་སང་ལོག་ཌའུན་མ་ཆགས་སྔོན་ལ་མི་འདུག་སུའི་མིང་པུལ་ལ་ཚང་མ་སྒོ་ཕྱེ་ཡོད་རེད་ཡ། མི་ནི་མམ་མི་10་འགྲོ་སུའི་མིང་པུལ་ནང་ཆུ་རྐྱལ་འགྲོ་འདུག་ཡ། ད་འོན་ཏེ་བི་ནི་མི་འདུག་ར། སུའི་མིང་པུལ་བི་ནི་བྱས་མི་འདུག་ཨ་ནི་ཟ་ཁང་ནང་ལོགས་ལ་ནི་ཨེག་ཊི་བི་ཊི་སི་བྱས་མི་འདུག་ར། ཨ་ནི་སོ་སོ་ཟ་ཁང་ནང་ལོགས་བསྡད་ར། ཨ་ནི་ཊི་ཝི་ལྟ། ཨ་ནི་ཁ་ལག་འགྲོ་ཟ། འོང་འགྲོ་བཞིན་ལྷོད་ལྷོད་བྱས་ནས་བསྡད་ཡ་རེད་ཤག་ཡོ། ཨ་ནི་འོང་འགྲོ་རེད་ཤག་ཨ་ནི་འདི་ནས་ཕྱི་ལོགས་ནས་དེ་བིའུ་དེ་ཚོ་ལྟ། ཡུ་ཊུབ་པར་གཞན་པ་དེ་ནས་མཐོང་གི་དེ་བ་བ་དེ་ལ་བི་ཌིའོ་རུ་བཟོས་དེ་ལྟ་ཊ་རའི་པོཌ་ཚང་མ་བཙུགས་ར། There's another YouTuber out there, like you. Not famous yet. Or maybe famous yet. ཡུ་ཊུབ་པར་ཆེན་ཁོ་ཚོ་ད་ཕེ་མ་སི་ཡིན་གྱི་ད་ག་རེ་ཧ་གོ་བས། Who knows? ང་ཚོ་ཉིན་གཅིག་ང་ཚོ་ཡུ་ཊུབ་པར་ཆུང་ཆུང་རྫུན་མ་དེ་ཚོ་ར། ཨ་ཡོ་ཁོ་ཚོ་ཊ་རའི་པོཌ་དང་འདི་ཁྱེར་སྟངས་ལྟ་ན་ད་བེད་ཁོ་ར་ཨེག་སི་པི་རི་ཡན་སི་ཡོད་རྒྱུ་འདྲ་རེད་ཤག་འགྲོ་ཡོ། དེ་ཁོ་ཚོ་ད་ང་གཉིས་མི་འདས་ད་ག་སི་ཏིས་ཕྱི་ལོགས་ལ་མི་འདས། ཅིག་ཕྱི་ལོགས་ལ་ཏིས་ཕྱིན་ཡ་སྐོར་ར་ཞིག་རྒྱག་འགྲོ་ཡ་ཡིན། ནང་ལ་རུམ་ནང་དུས་འཛུལ་དེ་ར་བྱས་ཞེ་དྲག་མི་འདུག་ར། So we're gonna go out and let's see what we're gonna do, and we might order some food. I don't know what we're gonna order. Like, what do you wanna eat? Like from I'll eat from the Indian, Nepali. I'll have a mix of your Hakka and momos. Or Vietnamese. Vietnamese? Ah, you can try that if it's open. Pho bo, if they have any vegetarian option. To. Yeah. That. Does it Oh my gosh. Is it closed? Oh my gosh. I think it's closed. ང་ཚོ་མི་འདི་ཁ་ལག་ལ་ས་ལ་མི་འདི་རྒྱ་གར་ཁ་ལག་ཌི་སའིཌ་བྱེད་ད། རྒྱ་གར་ཁ་ལག་ལ་ལ་དེ་ནེ་པ་ལི་ཁ་ལག་ལབ་རེད་ད། བདག་པོ་དེ་ནེ་པ་ལི་རེད། ཡིན་ནའི་ཁ་ལག་ནང་ལོགས་མེ་ཇོ་རི་ཊི་ཁ་ལག་ཚང་མ་ཡོད། རྒྱ་གར་ཁ་ལག་རེད་ཡོ། ང་ཚོ་ང་གཉིས་འོང་དེ་རྒྱ་གར་ཁ་ལག་ཟ་འོ་བསམ་ས། ཡིན་ནའི་I think it's closed. Open! It's open. Is it open? Oh my gosh, thank God it's open. But then I don't know why the number is not reachable, which is funny. Oh, ང་ཚོ་we are trying to save our time to order it over the phone and just go and grab the orders, but they are not picking up the phone. I mean, it's not going through the phone. So we just reached here and it says it's open. Here we go. Kolkata Club. Achoo! Oh my God. ག་རེ་ད་འདི། Snow དང་ཨ་ནི་snow and sleet mix བྱས་ནས་མི་འདུག་ད། ད་ཆར་པ་འགྲོ་ཆོག་ཆོག་ཞིག་གི་ད། ཨ་ནི་དགོང་དག་ནས་ད་རེས་དགོང་དག་ནས་ཨ་ནི་འདི་རེད། ཨ་ད། Stop, stop ལེགས་ད་དགོང་དག་ནས་མི་འདུག Freezing rain. Oh, I don't like that. འདི་ལྟ་མི་འདུག་འདི་རྒྱ་ན་ཏག་ཏག་རེད་ཡོ། གངས་རྒྱ་ན། ད་ཨ་འདྲ་རེད། Tell them why we are walking here, even after staying in hotel. ང་འདི་ཁ་རེ་ཁ་ལག་ཨོ་ཌར་ཕྱིན་པ་ཨ་ནི་སྐར་མ་20 25 30ཙམ་འགོར་གྱི་རེད་ཟེར་ར། ཨ་ནི་དེ་པག་དེ་ལ་སླེབས་པ། དེ་པག་དེ་ལ་དེ། པག་དེ་ལ་སླེབས་འདི་ར་ཡ། ཨ་འདི་ཚོགས་ཚོགས་ད་ད། ཁ་རེ། གངས་དང་ཨ་ནི་དེ་ཆར་པ་འགྲོ་མི་འདུག་མིག་སི་རེད་དོ། ཨ་མ། འགྲོ་འགྲོ་འགྲོ་མོ་ཊ་ནང་ལ་འགྲོ་ཡོད་གྲང་མོ་འདུག་དེ། ཨ་འདྲ་རེད། Be careful, then you'll fall. Next week, the government will require foreign travelers to show a negative test result before entering. Good morning. In Israel, they've now vaccinated their 1 millionth person against COVID-19. དང་པོ་འདི། དང་པོ་སྣུམ་ཁྱེར་དྲན་པ་ཅིག་བཞག་མོ་ཤུ་རའི་ཛར། དང་པོ་འགྲོ་གར་འཐེན་དུ་ཤོག་ཨ་ནི་ད་རིང་ཞོགས་པ་དེ་རེད། དང་པོ་ང་གཉིས་མི་འདས་པད་ཁོ་ར། Yesterday night was such a relaxed and slow, you know. ཨེ་ཕྱིན་ཀྱུ་ཕྱིན་ཡ་ཁ་ཀུ་ཆི། ཨེག་ཊི་བི་ཊི་ཁ་ཀུ་ཆི་མེད་ཀྱོ་ཆེ་ར། ཨ་ནི་ཀྱུ་ཕྱིན་ནི་དེ་ཡིན་ལྷོད་ལྷོད་ཕྱིན་ནི་ཡ། ཨ་ནི་མུ་བི་འགྲོ་ད། ད་ཨ་ནི་Brothers Property འོ་འདི་ཚོ་འགྲོ་ད། ཨ་ནི་ལྷོད་ལྷོད་ཕྱིན་ནི་དེ་ཡིན། ཀྱུ་ཞུ་བྱུང་སོང་ལྷོད་ལྷོད་རེད་ཤོག་ད་2021དེ་I hope དེ་འདྲ་ལྷོད་ལྷོད་ཕྱིན་ནི་ཡོང་བ་ཤོག India's plans to inoculate 300 million people in the first phase of the program. Well, the U.S. Senate Morning coffee དེ་ཞིམ་པོ་འདུག་ཨ་ནི་མི་འདས་ཕྱི་ལོགས་ལ་གངས་ཏིས་རྒྱག་ཤིང་ཕྱི་ལོགས་སྟོན་གོ་ལ། They also overrode གངས་ཏབ་ཏབ་ཅིག་རྒྱག་ཤིང་གངས་ཏབ་ཏབ་ཅིག enough pandemic aid for the time being. President Mike Pence ཨ་ནི་2020དེ་ལ་ཨ་ནི་ཁ་ལོག་ད་2020དེ་དྲན་པ་བརྗེད་འདི་ད་དྲན་པ་བརྗེད་དགོས་འདི་ད་མི་འདུག་ར། དྲན་པ་བརྗེད་འདི་མི་འདུག་ཁ་ཅིག་ལ་ན་2020ལ་ང་ཚོ་ཡུ་ཊུབ་ཆེ་ནལ་དེ་བཟོས་རེད་ར། Yes. ཨ་ནི། There's so many things I'm so grateful for. ཨ་ནི། You guys, everyone. ངེད་ཀྱི་སཔ་པོར་ཊི་བྱེད་མཁན་ཚང་མ། ཨ་ནི་ངེད་ཀྱི་བི་ཌི་ཡོ་ལྟ་མཁན་དང་སཔ་པོར་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་ད་ལྟ་བར་དུ་སཔ་པོར་ཊི་བྱེད། ད་ལྟ་བར་དུ་མི་འདའ་ངེད་ཀྱི་བི་ཌི་ཡོ་ལྟ་རྒྱུ་ཚང་མ་ལ་ཐེང་ཀིའུ་ལབ་ཡིན་ར། ད་མིག་ཨ་ནི། International inspectors say Iran plans on enriching uranium. ཨ་ནི་ད་ལྟ་བར་དུ་སཔོར་ཊི་བྱེད་མཁན་དང་ཨ་ནི་ད་ལྟ་བར་དུ་ཀོ་མེན་ཊི་ངེད་ཀྱི་བི་ཌིའོ་ཚང་མ་ལ་ཀོ་མེན་ཊི་བྱེད་མཁན་ཡག་ག་ཡིན་ན་རེད་སྡུག་ག་ཡིན་ན་རེད་ཚང་མ་དུས་ཚོད་བཏོན་ནས་མི་འདུག་ཨ་ནི་ཀོ་མེན་ཊི་སྤྲད་ར། འོ་འདི་ཚང་མ་ལ་ཐུགས་རྗེ་ཤིན་ཏུ་ཆེ་གནང་། ཨ་ནི་ཁྱེད་རང་ཚོ་གི་ཨ་ནི་2021་དེ་ཨ་ནི་2021་དེ་སྐྱིད་པོ་ཡོང་བ་དང་ཨ་ནི་བདེ་སྐྱིད་ཕུན་སུམ་དང་ཨ་ནི་ག་ལ་བར་ད་ཧེལ་དང་ཚང་མ་ཡག་པོ་ཡོང་བ་ཤོག་ཡག་པོ་ཡོང་བའི་རེ་བ་ཡོད་2021་ལ། ཨ་ནི། To First Amendment protections. ཨ་ནི་འོ་འདི་ལ་ཡིན། ཨ་ནི་ང་གཉིས་ད་ད་ལྟ་ཆུ་ཚོད་ག་ཚོད་རེད། ཆུ་ཚོད་10་པ་ཙམ་རེད་ཞུ་ཡ། གཟུགས་པོ་ཁྲུས་ས་ཡིན། གདོང་པ་ཁྲུས། གདོང་པ་སྣུམ་དྲན་པ་བྱས་བཞག་ལས་གདོང་པ་ཡི་ཤི་མ་ཤི་འཐེན་ཏེ་བཞག་ཨ་ནི་འོ་བྱེད་ར། ཨ་ནི་ང་གཉིས་ཅེག་ཨའུཊ་བྱས་ཡིན། ཆུ་ཚོད་12་ནས་ར། ཨ་ནི་12་བྱས་ཡིན། ཨ་ནི་ནང་ལ་འགྲོ། ཨ་ནི་ཡང་ལས་ཀ་ཡོད་རེད་ཡ། ཨ་ནི་འོང་འདི་འགྲོ་རེད། ཨ་ནི་རྗེས་ཀྱི་བི་ཌིའོ་ནང་ལ་མཇལ་ཡོང་། Till then, take care, bye bye and peace out.